གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་ཀུན་ཁམས་བཟང་། ལྷན་རྒྱས་ཀུན་ཁམས་བཟང་། གྲོགས་པོ་ཚོ་ཚང་མ་ལོ་ལ། ཁྱེད་རང་ཚོ་བདེ་པོ་ཡིན་པའི་རེ་བ་ཡོད། དེ་རིང་སློབ་ཚན་ཨ་རེ་སྐོར་ཨ་1་དུམ་བུ་15པ། Leçon A0 A1, expression très simple numéro 15. Numéro ལབ་ན་ཨང་གྲངས་རེད་བ། སློབ་ཚན་སྔོན་མ་ནང་ལོགས་ལ་ང་ཚོ་ཁྱོད་ཀྱིས་ང་ལ་བཤད་ཟིན་པ་རེད། ཡིན་ནའི་ངས་བརྗེད་ཤག་ཁྱེད་རང་གི་མཚན་ལ། Tu me l'as déjà dit, mais j'ai oublié. བརྗེད་ཤག་ལབ་ན། Ai oublié. ངས་ཟེར་ན་je རེད་བ། J'ai oublié. ངས་བརྗེད་ཤག་ཡིན་ནའི་ཟེར་ན་mais རེད་བ། Mais tu me l'as, དགོངས་དག Mais j'ai oublié. Mais j'ai oublié. Tu me l'as déjà dit. ཁྱེད་ཀྱིས། Tu རེད་བ། ང་ལ་ཟེར་ན་me། L ཟེར་ན་ནི་ཚབ་ཚིག་རེད། ཁྱེད་རང་གི་མིང་། ཁྱེད་རང་གི་མཚན། བཤད་ཟིན་པ་རེད། བཤད་ཚར་སོང་། བཤད་ཚར་སོང་། As déjà dit. ཨོ་ཡ། འདི་ངས་འགྲེལ་བཤད་བྱས་མ་སོང་། དགོངས་དག་དེ་ནས་རྗེས་ལ། ལན་དུ། ངའི་མིང་ལ་བསྟན་འཛིན་ཟེར། ངའི་མིང་ལ་བསྟན་འཛིན་ཟེར་གྱི་ཡོད། འདི་ག་རེ་རེད། Je m'appelle བསྟན་འཛིན། ཁྱེད་རང་ཚོ་ཧ་གོ་གི་ཡོད་ཀྱི་རེད། Je m'appelle། ང་ཚོ་རང་གི་མིང་སྐོར་ལ་ལབ་དུས་ཚབ་ཚིག་འདོན་དགོས་རེད། Je m'appelle། ཁྱེད་རང་གི་མཚན་ལ་བསྟན་འཛིན་ཟེར་ལབ་ན། Tu t'appelles། Je གི་ཚབ་ལ་tu། ཚབ་ཚིག་me གི་ཚབ་ལ་tu། te། དེ་ནས་ཡང་ཡིག་ཡོད་རེད་ཙང་me ཡང་te ཡང་མཐའ་མའི་e གི་ཚབ་ལ་apostrophe བྲིས་ཀྱི་རེད། Je m'appelle, tu t'appelles, il s'appelle. Il s'appelle བསྟན་འཛིན། བསྟན་འཛིན། ཁོང་གི་མཚན་ལ་བསྟན་འཛིན་ཟེར་གྱི་ཡོད། ཟེར་གྱི་ཡོད་རེད། ཟེར་གྱི་འདུག་ཨོ་ཡ། ཨ་ནི་གལ་སྲིད་ཁྱེད་རང་གིས་སུ་ཞིག་ལ། མི་ག་གེ་མོ་ལ་དྲི་བ་དྲི་འདོད་ཡོད་ན། དེ་སྔོན་ལ་མང་ཆེ་བ་ང་གདན་འདྲེན་ཞུ་རྒྱུར་ལབ་ཀྱི་རེད། རེད་བ། ཨོ་གདན་འདྲེན་ཞུ་རྒྱུར། དེ་ཧྥ་རན་སིའི་ཐོག་ལ་དེ་དཀའ་ལས་ཁག་པོ་ཡོད་རེད། Permettez-moi de vous demander. ག་རེ་ག་རེ། གདན་འདྲེན་ཞུ་རྒྱུར་ག་རེ་ག་རེ། Permettez-moi། ཆོག་ན་འགྲིག་གམ་དོན་དག་ཡོད་རེད། Permettez-moi། ང་ཚོ་ལབ་སྟངས་འདི་ཡོད་རེད་ཧྥ་རན་སིའི་ཐོག་ལ། དེ་དང་འདྲ་བོ། Est-ce que། འདི་དྲི་བ་རེད་བ། Vous me permettez, est-ce que vous me permettez de vous demander quelque chose? Quelque chose ལབ་ན་ཁག་ཅིག Demander ནི་སྐད་ཆ་དྲི་བ། Vous ཟེར་ན་ཁྱེད་ལ། Permettez de། ཆོག་གམ་ཡང་མིན་ན། སྐད་ཆ་དྲིས་ན་འགྲིག་གི་ཡོད་ན་ལ། Vous ཟེར་ན་ནི་ཁྱེད་རང་གི། Me ཟེར་ན་ང་ལ། Est-ce que vous me permettez de vous demander quelque chose? ལབ་སྟངས་འདི་ཡང་ཡོད་རེད། Excusez-moi། དགོངས་དག་དང་འདྲ་བོ་རེད། རེད་བ། Excusez-moi, je peux vous demander quelque chose? ངེད་ལ་སྐད་ཆ་དྲིས་ན་འགྲིག་གི་རེད་པས། ཡང་ན་དེ་དང་འདྲ་བོ། Est-ce que je peux vous poser une question? ཨོ་ཡ། ག་འདྲ་ཡིན་ཤོད་ཀྱི་ཡོད་རེད། ཨོ་འདུག་འདི་ཚར།